མི་མང་ལྷན་རྒྱས་ཚང་མ་ལོ་དགོང་དྲོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རེས་གཟའ་སྤེན་པ་བྱས་ང་གཉིས་ལྷོད་ལྷོད་ནང་ལ་ད་གུང་སེང་རེད་ད་རིང་། ཨ་ནི་སྤེན་པ་ཉི་མ་གུང་སེང་ར་ནི་ལྷོད་ལྷོད་བྱེད་ནང་ལ་བསྡད། ཨ་ནི་ད་ང་གཉིས་ད་རིང་རྩེད་མོ་ཅིག་རྩེ་འོ་བསམ་སོང་། རྩེད་མོ་འདི་ཤ་ཚ་བོ་དེ་ཡང་ང་གཉིས་ཡིན། ང་གཉིས་ཀེམ་ར་ཅིག་བེག་དང་དེ་ཚོ་གཙང་མ་འགྲོ་ཡོད་ཟེར། ད་དུས་ཚོད་ལས་ཀ་མི་འདུག་ཨ་ནི་དུས་ཚོད་གོ་བ་བཏང་འོང་མེད་ཧ་མོ། དེབ་ཀློག་ན་ནི་ཉིན་གུང་དེབ་ཀློག་ན་ང་ཅི་ཚ་བ་འགྲོ་དེ་ཉོབ་ཏོ་ཆགས་འདུག་ཨ་ནི་འོ་འདི་གཉིད་ཤོར་འདུག་ད་ང་གཉིས་ཁ་ཆེ་ལ་ན་གཙང་སྦྲ་འགྲོ་བྱེད་བྱེད་རེད། ད་ང་གཉིས་ད་ལྟ་ཀེམ་ར་གི་བེག་དེ་གཙང་མ་བཟོས་དུས་ཙམ་པ་ང་གཉིས་ང་རང་གཉིས་ཡ་གི་གཙང་མ་བཟོས་དེ་གཉིས་རེད། ཨ་ནི་ང་གཉིས་དེ་རྩེད་མོ་རྩེ་ཡིན། ད་རྩེད་མོ་ཡང་སྙིང་རྗེ་མོ་ཚོར་སོང་། དེ་ང་གཉིས་ད་རིང་རྩེད་མོ་ཅིག་རྩེ་ཡིན་ར་བོ། ཨ་ནི་རྩེད་མོ་འདི་ཤ་ཚ་བོ་འདུག་ད་འདི་ག་བྱས་ལ་ན་ང་ཚོ་འདི་ཨེ་འདྲས་པམ་བྱས་བྱས་འོང་དེ་རེད། དེ་ཀེམ་ར་ནམ་རྒྱུན་ཀེམ་ར་གི་འདྲ་སི་ཡ་ཇི་བས་བྱས་འོང་དེ་རེད། ད་འོང་འདི་ཡ་ཇི་བས་ག་བྱས་ཡིན་དུས་ང་གཉིས་ག་བྱས་ལ་ན་མིག་ལ་ཐེངས་མ་ག་ཚོད་བྱས་མང་ན། གསུམ། ཐེངས་མ་གསུམ་གསུམ། ཐེངས་མ་གསུམ་གཅིག་ར། མ་དེ་ཐེངས་མ་གཅིག་གཅིག་ར། དེ་ཐེངས་མ་གསུམ་གཅིག་རེད། ཐེངས་མ་གསུམ་གཅིག་རེད་ད། ཨ་ནི་ཐེངས་མ་གསུམ་གཅིག་སྐབས་སུ་ནི་སུ་གི་མིག་བཙུམ་མ་བརྒྱབ་ན་ད་ཏོག་ཙམ་མ་བརྒྱབ་ན་ཐེངས་མ་གསུམ་ནི་གཅིག་མིག་བཙུམ་མ་བརྒྱབ་ན་ནི་ཐོབ་ད། གསུམ་ཆ་གཉིས་ཆ་ཡི་རྒྱབ་གཉིས་ཆ་ཡི་གསུམ་ལ་ད་རྒྱབ་ཀིར་བསམ་གི་འདུག་གསུམ་ན་ར་ད་དེ་གསུམ་ནི་ཐེངས་མ་གཅིག་ཡིན་ན་གཅིག་ཡིན་ན་ད་མི་གཅིག་ཡིན་ན་ཐེངས་མ་གསུམ་ཆ་ལ་མིག་བཙུམ་ མིག་བཙུམ་ད་ཏིས་ད་མིག་གོ་རྒྱུ་དང་ར་ལྕེ་གོ་རྒྱུ་མ་བཏང་ཡ་རེད། དེ་ཡིན་ཤག་ད། ཡ་ཡ། ད་ཡ་ད་ཡན་ཁ་ཅན་ལ་ན་གོ་མིག་གོ་རྒྱུ་བཏང་ཡ་བཏང་ཡ་ཁོ་ར་ཡོད་མ་རེད། ད་གཉིས་ཆ་བཏང་ན་ནི་གཉིས་ཆ་ཤོར་རེད་ད། ཤོར་རེད། ལེ་ཡ་ད། ཨོ་འདི་གི་ད་སུ་ཤོར་ན་ཁ་ སུ་ཤོར་ན་ཁ་ལག་ཟ་རེད། ཁ་ལག་མ་རེད་ད། ཁ་ལག་ཐ་ལེ་སྤྲོད་ཐ་ལེ། ཁོ་ཡོད་ཆང་བོར་ཁ་ལག་ཟོས་ལ་ར་ཁོ་ར་ཁ་ལག་ཟོས། ཁ་ལག་སུ་ལ་རེད། ངས་མེག་གི་ཁོ་ལམ་སང་བཟོ་ཤག་ད། སྐར་མ་5་ལ་ཟེར་སྐར་མ་5་ལ། ད་ཁ་ལག་ཉེས་སོ་གོ་ཡ། སུ་ཤོར་ན་ཐ་ལེ་སྤྲོད་ད། ཐ་ལེ་སྤྲོད་ད་དེ་ཡིན་ཤག་ཡ་ཡ་ཡ། དེ་ཅི་ཐ་ལེ་སྤྲོད། ཁྱི་ལོ་སྤྲོད་ནི་ཡོད་མ་ཉེས་པ་ཉོས་ནི་ཡོད་མ་ནི་ཡ་ནང་ལ་ཡ་བྱེད་ད་གོ། དེ་མཉམ་དུ་སང་ཉིན་ཞོགས་ཀ་ཐོ་པ་རྒྱག་ན། ཡ་ཡ་ཐ་ལིང་སྤྲོད་ཐ་ལིང་སྤྲོད་སང་ཉིན་ཞོགས་པ་ནང་ཐོ་པ་རྒྱག་འོང་འདི་ད་ཁོ་འོང་འདི་ཁོ་རེད་ས་ཁོ་ཤོར་ར་ན་ཤི་ང་རང་ཤོར་སྲིད་ར། ཐོ་པ་ཐོ་པ་རྒྱག་འོ་ཡ་ད་ང་གཉིས་འོང་འདི་རྩེད་མོ་འདི་རྩེ་རེད། ཐེངས་མ་གསུམ་རྩེ་རེད། དང་པོ་ཚེ་ཡིན་ན་ད་རྩེད་མོ་རྩེ་སྐབས་ཁ་ཤས་ལ་བར་རུ་ལ་འདི་འདི་ཤའོ་ར་ཡ། བར་རུ་ལ་ཡ་ད་འོང་བར་ཐག་ག་ཚོད་གོ་འདུག་འདི་མ་ཤ་ན་ཁ་ཅིག་ལ་བ་ང་གཉིས་ཡང་མཚམས་མཚམས་ཨེ་འདྲའི་མིག་ལ་ལི་རེད། ཨེ་འདྲའི་མིག་ལ་ལེན་ན་ད་སུ་ཡིན་ན་ཞིག་ར་འོང་དེ་ན་ང་གཉིས་བར་རུ་ལ་བར་ཐག་འདི་ཁོས་ཀྱི་ལག་པ་ཚད་གཞི་བརྗོད་ར་འདི་གམ་ཅི་ཤ། འོང་འདི་བཞག་ནས་ནི་སུ་ཡི་གི་མིག་བཙུམ་གེགས་དང་འོང་འདི་བྱེད་དང་པོ་སུ་བྱེད། ང་གི་མཛུ་གུ་བཞག་དགོས་མ་ཁ་ཅིག་ལ་བ་སུ་ནམ་མཛུ་གུ་ཐུང་ཐུང་ཡོད་ར། འོ་དེ་གི་དེ་མོ་མཛུ་གུ་ཐུང་ཐུང་ཡོད་ར། འོ་དེ་གི་ཡང་ང་ལ་ཀྲོང་ར་ག་ར་འོ་དེ་གི་ད་ང་གཉིས་མོ་ལ་དེ་བཞག་ང་ལ་དེ་བཞག་གཅིག་པུ་ཅན་བཞག་ད་ཁྱོད་ར་ཁ་ཆེ་ཁྱོད་བྱེད་ཀྱིན། Yes, yes. ཁྱོད་བྱེད་ཀྱིན་པས། ང་ཡིན་ད། ཁྱོད་དང་པོ་བྱེད་ཀྱིན་པས། ཁྱོད་ང་བྱེད་ར་ཁ་ཆེ། ཐུགས་རྗེ་དང་པོ་ཚེ་པོ་ཞིག་ར། ཁོ་མཉམ་ཚ་པོ་བྱེད། ཚ་པོ་ག་ཚེ་པོ་གསུམ་ཡོད་ད་གསུམ། ཚ་པོ་གསུམ་ཨེ། གསུམ་ར། གསུམ། ཡག་པོ་བྱེད་ཚེ་ཚུར་ལ་ཚོད་བྱོས་ལ་དེ་ལ་སྟོན་ཡང་ཡང་། རང་རང་ནམ་རྒྱུན་རྩེད་མོ་རྩེ་ཧ་ཁར་རྩེ་ཧ་གོ་ཡ་ཚེ་པོ་རྩེ་ག་ཐ་མ་གསུམ་གཅིག་གི་ད། ཨོ་ཐ་མ་གསུམ་ད་ང་། གཉིས་སུ་ཐོབ་ན་ཐོབ་ད། རེད་རེད་རེད། རང་ཁར་གཅིག་ཧ་གོ་ཡ། ཡ་ཡ། མོ་ཡག་པོ་རྩེ་ཡ་མ་ད་ནི་རྩེད་མོ་རྩེ་ར་ག་ད་ནི་མོ་པེ་ཤོར་ན་ར་མོ་ཤོར་མེད་ལ་ཡིན། གཅིག་གཉིས་གསུམ། གཅིག་ཤོར་ས། གཅིག་ང་ཐོབ་ར་ད། ང་ཤོར་ས། ཨོ་འདི་ལ་ཡིན། གཅིག་གཉིས་གསུམ། ཨི་ཁུར་ཆགས་ས། ད་ལ་སུ་ད་གཉིས་ཀ་གཅིག་རྒྱག་གཅིག་ར་པོ། སི་ད་ཐ་མ་གཉིས་རྩེ་ས། གཅིག་གཅིག་ཆགས་ས། ཡོད་མ་པོ་གསུམ་སུ་ཆགས་ན་རེད་འགྲོ་མི་འདུག་ད་གསུམ་གཅིག་ར་ད་སུ་ཐོབ་ན་དེ་ཐོབ་ད། འདྲ་མི་འདུག་འདྲ་མི་འདུག་སོ་སོ་ཡ་གསུམ་ག་ཚོད་ལེན་ལེ་པ་འདུག་རེད་པོ། དེ་རིང་ཅན་ག་ཡོད་དེ། ཁྱོད་ཚོ་ཐང་ཤིང་མི་འདུག་སོ་སོ་ཡ་གསུམ་ལེ་འོར་དེ་ཐེངས་མ་གསུམ་དེ་སུ་ཤོར་མ་ད་ཡ་ཡ་ནི་རང་། ཉན་མཁན་རྣམ་པ། ད་རང་ཚོ་ཚང་མ་དེ་ང་ཚོ་དེ་ཁོ་ཡ་ཚ་པོ་རྩེ་ཤིང་མི་འདུག་ཐ་མ་གསུམ་རྩེ་ར། ཐ་མ་གསུམ་ནི་ཐ་མ་གསུམ་རྩེ་ར་ཀྲོ་ཀྲོ་གསུམ་རྩེ་གིན་ལ་འོར་ད། དེ་ནང་ནི་གཉིས་སུ་ཐོབ་ན་ཐོབ་ར། འོ་དེ་ལ་གོ་ར། འོ་དེ་འདྲ་མོ་གཅིག་ཐོབ་རེད་ང་གཅིག་ཐོབ་རེད། ཨ་ནི་ད་ང་གཉིས་ཁ་ཅིག་ཨི་ཝིན་ཆགས་ས་གཅིག་པ་ཆགས་ས། ད་གཅིག་གཅིག་ར་འོ་དེ་སུ་ཐོབ་ན་ཁ་ཅིག་རེད་མི་གཉིས་གཉིས་ཐོབ་རེད་གཅིག་གཅིག་ཐོབ་རེད་ནི་ཚར་ད། ཡ། ད་གཉིས་ཚར་ད། ང་ཚོ་ཚར་པོ་རྩེ་དུས་བསམ་པ་ཡོད་ཐེངས་མ་གསུམ་རྩེ་མ་ད། ཡ་གསུམ་སུ་ལེན་ན་འདི་ཐོབ་རེད། ཁྱེད་རང་ནོར་རྒྱུ་ཞིག་རེད་ར་ང་ཚོ་འདི་རྩེད་མོ་རྩེ་ད་པོ་རྩེ་ང་མཉམ་སུ་ཡོད་གོ་ཅིག་གོ་ལ་ཀ་མེན་ཊི་རོ་བྱེད་རྒྱ་ཞིག་ཁོ་རྩེད་མོ་རྩེ་སྟངས་མ་འདྲ་རྩེ་འདུག་ཐེངས་མ་གསུམ་རྩེ་འདུག་ར་འདི་སུ་ཐོབ་ན་ཁོ་རང་གཉིས་ཐོབ་ན་ཁོ་རང་ཐོབ་རེད་ཤི་ང་གཅིག་ཡིན་ན་ང་ཤོར་རེད་ཤི་ཨ་ནི་ང་ཡིན་ན་ཁ་ཅིག་ལ་གོ་གསུམ་རེ་ལེ་བ་འདི་རྩེ་ཡོད། ནི་ད་ག་ཚོད་རྩེ་གོ་ལ་དྲུག་རྩེ་གོ་ཐ་མ་དྲུག་རྩེ་གོ་ར། འོན་འདི་རེད་ང་རྩེ་ད་འོན་འདི་ད་ག་ཚོད་རྩེ་གསུམ་རྩེ་ར། གཅིག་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 ཐོབ་གཅིག་གཅིག་ཐོབ་ར། ད་ཕའི་ནལ་ད་ཕའི་ནལ། ཡ་ཚ་པོ་ཚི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 ་ང་། ཚི་ཚི་ལ་ཚ་པོ། ཚི་ཚི་ཚི། ཅི་ཅ། ཡ་ད་ག་ཡི་མ་དེ་ད་གམ་དུ་ང་ཤོར་ར་ད་རང་ང་ ད་ང་དང་པོ་ར། ཌིས་ཊེན་སི་བྱ་བ་ར། ཐ་མ་སུ། སྐད་ཆ་བཏང་ཟེར། བཏང་ཟེར་ལ་སྐད་ཆ་དྲིས། ང་ནི་བཏང་མེད་སྐྱོ་འགྲོ་ཚར། ཕ་ད་ཡོད་མ་རབས་ཅི་ཡོད་ད། འོ་དེ་འདི་བྱ་བ་ར་ཡང་སོ་ནམ་གི་དགེ་མཚན་རུ་ཅིག་གི་ཟེར། ཡ། ཡ། ད་ལྟ་བྱ་ཡོད། ད་ལྟ་བྱ་ཡོད། ཨ་བུ་ད་ལྟ་བྱ། དེ་དེ། ཨ་བུ་ད་ལྟ་བྱ་ཡོད། རང་ལ་ཡིད་ཆེས་མེད། རང་ལ་ཡིད་ཆེས་མེད། ཡ་ཡིད་ཆེས་མེད་ན་ཡ། ད་འགྲིག་ཟེར། དེ་བཏང་ས་ཁྱོད་བཏང་ས། གཅིག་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 ད་གཉིས་གཉིས་ཚ་ས་ད་གཅིག་ཚ་ས་ད་ད་གོ་ནི་གཉིས་པ་དེ་ད། བཏང་ཟེར་བོ། བཏང་ཡིན་ཤེས་རེད། རང་ཡིད་ཆེས་དེ་དང་། ད་ཕ་བཏང་ཡང་ཨ་བོ་ཕ་བཏང་། ད་ང་ཞའོ་ང་ཧ་གོ་སོང་ཨ་བོ་བར་ཐག་འདི་གམ་སུ་རེད། ཅི་མེད་ཅི་མེད་ཅི་མེད། བཏང་མེད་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 དངོས་གནས་བཏང་མེད། ཁྱེད་རང་འདི་ཡི་མི་འགྲོ་ཡང་ཉན་ཀུན་ཐམ་འདི་དེ་མིན་འོག་ལ་ཁ་མེན་ཤག་ཁ་མེན་ཁ་མེན། ཁ་མེན་ཤག་ཁ་མེན་ཁ་མེན། ཡ་ད་ག་ཚོད་རེད། ཐ་མ་འདི་ར། ད་ཁ་ཅིག་ལ་བས། ང་ཞིག་ཐོབ་ས་ཡ་ད་ནི་བབ་ད་ནི་རང་གཅིག་གི་ཐོབ་ཡོད་མ་རེད། ད་ང་འདི་ཐོབ་ན། ཐབས་ར་ད་གཅིག་པ་ཆགས་ད། ཨ་མ་མ་མ་ཅི་ད་གི་མ་མ་ལ་ད་ནི་ང་འདི་ཆོས་ད་གཅིག་པ་ཆགས། སེམས་ཁྲལ་ལ་སེམས་ཁྲལ་ལ། འབུམ་གཅིག་ལག་ཡོད་ན་སེམས་ཁྲལ་ཅིག་ཁྱོད་ན་ཁ་ལག་བཟོས་ད་ལིང་དུས་དོ་པ་ཉ་ཚང་མ་ང་ཆོ་ད་ནི། ང་ཆོ་རེད། ཡེས་ཐོབ། འཇམ་དབྱངས་ཐོབ། ཐོབ་རེད། འཇམ་དབྱངས་ཐོབ། འཇམ་དབྱངས་ཐོབ། Thank you. ཨ་མ། ཨོ་ད་ཚང་མ་ལ་དེ་ད་ང་གཉིས་ཐ་མ་གསུམ་རྩེ་རེད། ཐ་མ་གསུམ་ནི་ང་གཅིག་ཐོབ་རེད། མོ་གཉིས་ཤོར་ད། ཨོ་དེ་ང་ད་ཐོབ་ད་གཅིག་པ་རེད་དེ། ད་ཁོ་ཐོབ་ད་རིང་ཁོ་ཐོབ་ད་ང་མྱངས། ཨ་ནི་ཁ་ལག་བཟོས་རྩེད་མོ་དེ་ལ་སྙིང་རྗེ་མོ་འདྲ་ཡོད། དོ་བང་རྒྱག་ཚང་མ་བྱས་རེད་ཤི་ཡ་ཡ་ད། ཨ་ནི་ད་ལྟ་བར་ད་ཧ་ལམ་དེ་འདྲ་རྩེད་མོ་འདི་ཧ་ལམ་རྩེ་མྱོང་བ་དེ་མ་རེད་བསམ་འདུག་ར། ཡ་ནི་སྙིང་རྗེ་མོ་རེད་ན་རང་ཚོ་ནང་ནས་ད་ག་དགའ་རོགས་མཉམ་དུ་ཡིན་ན་སུ་མཉམ་མཉམ་རྩེ་གི་རྩེ་གི་བྱས། ཨ་ནི། ཁྱོད་རང་གཅིག་པོ་གཅིག་ཡ་དགའ་རོགས་ལ་འདི་ནང་མི་ལ་པ། ནང་མི་ཡིན་ད་དགའ་རོགས་མཉམ་དུ་རྩེད་མོ་དེ་ནི་ཨིན་ཊ་རེ་སི་ཊི་ཆགས་ཡོད་རེད། ཁ་ཆེ་ན། པཱ་ལགས་ལ་གཏུགས་བྱས་ན་ཁ་ཆེ་ན་རེད། ང་ལ་འདི་སྐུ་ཞབས་མི་འདུག་བསམ་གི་རེད། ཨ་མ་ལ་གཏུགས་བྱས་ཏེ་ཨོ་ཡ་ཁ་ཆེ་བ། ཕ་ཚོས་འདི་ལོ་དེ་དེ་མིན་ཅིག་ཐོ་པ་རྒྱབ་འདི་ལབ་ར་ཡ། ལ་ཡ་ཤ་རེད། དེ་ལས་སོ་སོ་དགའ་རོགས་མཉམ་རྩེད་མོ་དེ་ཏིག་རེད་ལབ་གི་ར་ནི། ཐོབ་ན་ཅིག་ཤོར་ན་ཅིག་ཤོར་ཡིན་ཅིག་ཐོབ་ན་ཅིག་ཐོབ་ཡིན་བསམ་མ་ཞིག་ར་ཨོ་ཏི། ད་ང་ལྷ་ལོ་ཅིག་གཉིད་ཁུག་དེ་རེད་ཤི་ཏི་ཤི་ཏི་ཡ། ང་ཁ་ལ་སྤྲད་མེད་ང་ནི། ཁ་ལ་སྤྲད་མེད། ཨ་ཡོ། ཨ་ཡ་ཨ་ནི་ད། ཨོ་ཚང་མ་ལོ་ཨ་ནི་གཟའ་སྤེན་པ་ཉི་མ་སྐྱིད་པོ་དང་ཚང་མ་ལོ་ཡིན་གཅིག་མིན་གཅིག་ནང་ལ་བསྡད་རོགས་བྱེད། ཨ་ནི་གང་ཐུབ་ཐུབ་ཨ་ནི་ཁྱེད་རང་ཚང་མས་གི་ད་གསར་འགྱུར་ཀློག་གི་ཡོད་པ་རེད། ཨ་ནི་གསར་འགྱུར་ཡིན་གཅིག་མིན་གཅིག་བེད་ཨར་ཊི་ཀལ་མང་པོ་དང་དེ་འདྲའི་ཀློག་དགོས་མེད་པ་བྱེད་ར། InShot ལབ་ཀྱི་ཨེ་པི་ལི་ཀེ་ཤན་InShot ལབ་དེ་ཌའུན་ལོཌ་བྱས་ད་དེ་ལ་ཨབ་ཊུ་ཌེཊ་ཁོ་རང་ནིའུ་སི་ག་རེ་ཡིན་པ་དེ་གཙང་མ་གཙང་ཡང་ཁོ་ཚོས་ཕིལ་ཊར་བྱས་ཚར་རེད་སྔོན་ནས་ཡོད། དེ་རང་ཚང་མ་སླེབས་བཞག་རེད། ཚང་མ་ལོ་ལྕགས་པོ་གནང་དམིགས་བསལ་གྱི་རྒྱ་གར་ནང་ལོགས་ཡོད་སྐྱོ་གི་བོད་མི་ཚང་མ་ཨ་ནི་གཟའ་ཉི་མའི་ཉིན་ཀ་ལ་ཞོགས་པ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་ང་ཚོས་ད་ལྟ་ཇན་ཏ་ཀར་ཕིའུ་ལབ་དེ་ངས་སྔོན་ནས་ལབ་པ་ནང་བཞིན་འོང་དེ་ཨ་ནི་ཡིན་གཅིག་མིན་གཅིག་ནང་ལ་བསྡད་རོགས་གནང་ཚང་མ་ལོ། ད་ང་ར་རྒྱ་གར་ནང་ལོགས་ལ་མི་ཚང་མས་ཧ་གོ་གསལ་རེད། ཨ་ནི་མི་འབོར་དཔེ་ཤུགས་ཆེན་པོ་རེད། མི་འབོར་དེ་འདྲའི་ཤུགས་ཆེན་པོ་ག་ལ་ན་ཚ་དེ་འདྲའི་ཅིག་ད་སླེབས་ད་ཚར་རེད། དེ་ལ་ཡིན་ནའི་ད་ད་དུང་སྔོན་འགོག་མ་བྱས་ནས་དེ་འདྲའི་མང་པོ་ཁྱབ་བཅུག་པ་ཡིན་ན་དངོས་གནས་མི་མང་དང་བདེ་འཇགས་ཚང་མ་ཅིག་དཔེ་དཀའ་ལས་འཕྲད་ཀྱི་རེད། ད་ཚོང་ད་ཚོང་རེད། དེ་ལ་ཡིན་ནའི་ད་མི་མང་གི་འཕྲོད་བསྟེན་དང་བདེ་འཇགས་ཚོ་དཀའ་ངལ་དཔེ་དཀའ་ངལ་ཅིག་འཕྲད་ཚར་ན་དཀའ་ལས་ཡོད་དཀའ་ལས་ཤུགས་ཆེན་པོ་དཔེ་ཡོད་རེད་བསམ་གི། དམིགས་བསལ་རྒྱ་གར་ནང་ལོགས་ཡིན་པ་ཡིན་ན། མི་མང་གི་ཅིག་ཚད་གཞི་བརྗོད་ར་དེ་ཤུགས་ཆེན་པོ་བྱས་དེའི་སྒང་ལ་ཨ་ནི་འཕྲོད་བསྟེན་དང་དེ་འདྲའི་ད་ད་ལྟ་ཡར་རྒྱས་ཐོན་པའི་རྒྱལ་ཁབ་ནང་ལོགས་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ད་བསམ་བློ་བཏང་དང་རྒྱ་གར་ལ་དེ་འདྲའི་ཅིག་དཀའ་ངལ་འཕྲད་ན་ཨ་ནི་མི་དེ་འདྲའི་མང་པོ་ཅིག་ལ་དཀའ་ངལ་དེ་འདྲའི་ཤུགས་ཆེན་པོ་ཅིག་ད་ལྟ་མི་འབོར་མང་པོ་ལ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཅིག་རྒྱ་གར་ནང་ལོགས་ལ་འཕྲད་པ་ཡིན་ན་ངས་མི་ཚང་མ་ལ་གནོད་སྐྱོན་དཔེ་ཤུགས་ཆེན་པོ་ཕོག་གི་རེད་བསམ་གྱི་འདུག་ད་ད་ལྟ་མི་མང་རུ་མང་རུ་འདྲ་འགྲོ་གི་འདུག་རེད་འགྲོ་གི་འདུག་དེ་ལས་ཡིན་ནའི་ད་ང་རང་ངོས་ནས་སོ་སོའི་གི་ངོས་ནས་སྔོན་འགོག་གང་བྱེད་ཐུབ་འདུག་འདི་བྱས་ན་ཨ་ནི་ཡག་ཤོས་ཅིག་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་གང་ཅག་ཅག་གནང་རོགས་གནང་། ཨ་ནི་དེ་འདྲ་རེད་ཤག་ཨ་ནི་རྗེས་མ་ལེ་ཚན་ལ་ཡང་གོ་ནས་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཨ་ནི་རང་ཚོ་གཞན་པའི་རྩེད་མོ་རྩེ་ཡ་ཅིག་སྙིང་རྗེ་མོ་འདྲ་ཡོད་ན་འོག་ལ་བཤད་ད་ནི་ང་ཉ་ད་ག་རང་རྩེད་མོ་རྩེ་ཡ་ཡིན། ཨ་ནི་ད་དེ་རིང་བསོད་ནམས་ལགས་ད་སྐད་ཆ་ཡག་པོ་བཤད་ད། སྐད་ཆ་ཡག་པོ་བཤད་ད། ཚང་མ་དེ་ཡིན་ད་མཉམ་དུ་མཉམ་དུ་མཉམ་དུ་ཡིན་ད། རྩེད་མོ་རྩེ་ཚང་མ་ལྕགས་པོ་བྱེད་ལྕགས་པོ་བྱེད་ད། ད་ལྟ་ཁར་ཅི་ན་ན་གནས་སྟངས་ཚང་མ་ཛ་དྲག་པོ་ཆགས་ཡོད་མ་རེད། ཨ་ནི་ད་ཁ་ལོ་མི་འབོར་ལ་ལྟ་ན་ནི་ན་ཚ་ཡོད་རྒྱུ་མི་མང་པོ་དེ་ཞིག་རེད་ཡོད་མ་རེད། ཨ་ནི་མི་གྲོངས་རྒྱུ་ན་ར་མི་བཞི་ལྔ་ཞིག་མ་ཞིག་ལབ་ཡ་མི་འདུག་ཨ་ནི་དེ་གི་འོ་དེ་གི་ད། ཁ་ལོ་ད་སེམས་ཁྲལ་ཞེ་ཤུགས་ནི་བྱེད་དགོས་མ་རེད། ཡིན་ན་ཡང་སོ་སོ་སོ་ཇག་པོ་བྱེད་དཔེ་གལ་ཆེན་པོ་རེད། གང་ཐུབ་ཐུབ་ནང་ལ་བསྡད། ཨ་ནི་ནང་ནས་བསྡད་ཕྱི་ལོགས་ལ་ཞེ་དྲག་མ་འགྲོ། ཨ་ནི་ནང་ལ་བསྡད་སྐབས་སུ་དེ་ན་རྩེད་མོ་དེ་སྙིང་རྗེ་མོ་འདུག་ད་ལབ་ཡ་དེ།